ཁྱིམ་སྡོད་བཀའ་རྒྱ་བཏང་ནས་ཟླ་བ་གཉིས་ཙམ་འགོར་རྗེས་བཀའ་རྒྱ་རིམ་བཞིན་ལྷོད་ཡངས་གཏོང་འགོ་ཚུགས་འདུག་ཨ་རི་བ་མང་པོ་ཞིག་གིས་ཨ་མི་རི་ཀའི་དཔལ་འབྱོར་སླར་གསོ་བྱེད་ཐུབ་མིན་ཐད་ལ་དོ་སྣང་ཤུགས་ཆེ་སླེབས་བཞིན་པ་རེད། I feel that we are going to have ངས་བྱས་ན་ང་ཚོའི་རྒྱལ་ཁབ་ལ་ཆ་མཚོན་ན་ད་ལོ་ནི་ལོ་ཡག་ཤོས་ཤིག་ལ་ངོས་འཛིན་བྱེད་ཐུབ་པ་ཆགས་ཀྱི་རེད། ཨ་རིའི་གཞུང་ནས་མི་རྣམས་ལ་རོགས་དངུལ་ཁྲག་ཁྲིག་ཆེན་མོ་གསུམ་ཙམ་གནང་བ་དེ་ནི་ད་དུང་འདང་ངེས་ཤིག་བྱུང་མེད་ལ། དམངས་གཙོ་ཚོགས་པའི་ངོས་ནས་ཨ་རི་བ་རྣམས་ལ་ནད་དུག་བརྟག་དཔྱད་ཤུགས་སྣོན་བྱས་པ་དང་དུས་མཉམ་དུ་ད་དུང་མུ་མཐུད་ནས་མི་རྣམས་ལ་དཔལ་འབྱོར་རོགས་དངུལ་གནང་དགོས་པའི་རེ་འདུན་བཏོན་འདུག And we have to address it. ང་ཚོས་ཡིན་གཅིག་མིན་གཉིས་གནད་དོན་དེར་གདོང་ལེན་དང་ཐག་གཅོད་བྱེད་དགོས། ཨ་རིའི་སྤྱི་དམངས་རྣམས་ལ་དེའི་ཐད་ནས་རོགས་སྐྱོར་བྱེད་འོས་པ་ཞིག་རེད། ཡང་སྤྱི་མཐུན་ཚོགས་པའི་ངོས་ནས་རྒྱལ་ཁབ་ཀྱི་བུ་ལོན་མགྱོགས་མྱུར་དུ་ཡར་འཕར་ཡོད་པ་དང་། དེ་སྔོན་གྱི་ཐག་གཅོད་དེ་ནི་གནས་སྟངས་ལ་དཔག་པའི་ཐག་གཅོད་ཡག་ཤོས་ཡིན་པ་བརྗོད་འདུག་ཤི་སྐྱོན་བྱུང་བའི་ནད་པའི་གྲངས་འབོར་གྱི་ཕྱེད་ཀ་ཟིན་ཡོད་པའི་སྨན་བཅོས་ཁང་གི་བདེ་འཇགས་ཐད་ལ་ང་ཚོས་དོ་སྣང་བྱེད་དགོས་པ་ནི་བདེན་པ་རེད། ཡིན་ན་ཡང་དེང་སང་ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་མེད་པའི་ས་ཁུལ་དེ་དག་གི་ནང་བཀའ་རྒྱ་ལྷོད་ཡངས་བཏང་ན་ཉེན་ཁ་མེད་པ་རེད། ཁྲིམས་བཟོ་པ་ཚོས་གོ་ཐོས་བྱུང་བ་ལྟར་ན། འཕྲོད་བསྟེན་སྐོར་གྱི་ཆེད་མཁས་པ་ཚོས་ནད་དུག་ཁྱབ་གདལ་ཉུང་དུ་འགྲོ་བཞིན་པའི་རྟགས་མཚན་བཟང་པོ་ཞིག་བྱུང་འདུག We're seeing signs of a slowing ང་ཚོས་ནད་དུག་ཁྱབ་གདལ་དེ་ཉུང་དུ་འགྲོ་བ་མཐོང་ཐུབ། ཡིན་ན་ཡང་ནད་དུག་ཁྱབ་གདལ་གྱི་ཚད་དེ་ནི་ང་ཚོའི་བསམ་ཡུལ་ལས་འདས་པ་ཞིག་རེད། ནད་དུག་དེ་བསྐྱར་དུ་ཁྱབ་གདལ་འགྲོ་བའི་ཉེན་ཁ་ཡོད་རེད། བཀའ་རྒྱ་ལྷོད་ཡངས་བཏང་ནས་ཚོང་ལས་སྒོ་ཕྱེ་བ་ཡིན་ན་གནད་དོན་མང་པོ་འབྱུང་སྲིད་པ་རེད། བཀའ་རྒྱ་ལྷོད་ཡངས་བཏང་ན་ཆ་རྐྱེན་གཅིག་ནི་འདི་ལྟར་མི་དང་མི་ཡི་བར་འབྲེལ་བ་བྱ་རྒྱུ་དེ་རེད། བྱེད་ཐབས་དེ་ནི་གཞི་ནས་འགོ་ཚུགས་དགོས་པ་རེད། Contact tracing will need to ང་ཚོ་ཡིས་ནད་པ་དང་འབྲེལ་འདྲིས་བྱུང་མཁན་རྣམས་ལ་ལྟ་སྐུལ་བྱེད་རྒྱུ་ནི་ནད་དུག་འགོག་ཁབ་བཟོ་མ་ཐུབ་བར་དུ་ང་ཚོ་ཡི་ཐབས་ཇུས་གཙོ་བོ་ཞིག་རེད། ཡང་ནད་དུག་གི་འགོག་ཁབ་ནི་ཉུང་མཐའ་ཡང་ལོ་གཅིག་ལྷག་སྒུག་དགོས་ཀྱི་ཡོད་པས། ཆེད་མཁས་པ་ཚོས་གསུངས་དོན་ལ། ཨ་རིའི་གཞུང་གིས་དང་ཐོག་ནད་དུག་དེ་བཞིན་ཁྱབ་གདལ་བྱུང་དུས་ཤོར་བའི་ནོར་འཁྲུལ་དེ་བསྐྱར་དུ་མི་བྱུང་བའི་ཆེད་དུ་ནད་དུག་བརྟག་དཔྱད་ལ་ཤུགས་སྣོན་བྱེད་དགོས་པ་གསུངས་འདུག The outbreak got too big because we ང་ཚོར་བརྟག་དཔྱད་བྱེད་ས་ཡི་མ་ལག་ཆ་ཚང་ཞིག་མེད་པའི་རྐྱེན་གྱིས་ཏོག་དབྱིབས་ནད་དུག་ལ་འགོག་སྲུང་ལེགས་པོ་ཞིག་བྱེད་ཐུབ་མེད་པ་རེད། དེ་བས་དང་ཐོག་ནས་ནད་དུག་ལ་བརྟག་དཔྱད་ཡག་པོ་བྱེད་ཐུབ་མེད་པ་དེས་ང་ཚོ་ཡི་ཁྱིམ་སྡོད་བཀའ་རྒྱ་གཏང་དགོས་པའི་འབྱུང་རྩ་ཆགས་ཡོད། ཨ་རིའི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ནས་དཔལ་འབྱོར་ཉམས་ཉེས་ལ་བསྐྱར་གསོའི་ཆེད་དུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འདོན་གྱི་ཡོད་ཀྱང་། ཁྱིམ་སྡོད་བཀའ་རྒྱ་ཡི་གནད་དོན་དེ་ནི་ད་ལོ་ཡི་སྲིད་འཛིན་འོས་འདེམས་སྐབས་ཀྱི་བརྗོད་གཞི་གལ་ཆེ་ཤོས་དེ་ཆགས་ཀྱི་རེད་འདུག།